བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་2པའི་ཚེས་པ་25དང་ཕྱི་ལོ་2013ལོའི་ཟླ་བ་4པའི་ཚེས་5གཟའ་པ་སངས་ཀྱི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ཕྱི་ཟླ་4པའི་ཚེས་7གཟའ་ཉི་མའི་ཉིན་འཛམ་གླིང་འཕྲོད་བསྟེན་ཉིན་མོ་འཁེལ་གྱི་ཡོད་པ་རེད། ལོ་ལྟར་ཉིན་མོ་འདིར་རྒྱལ་སྤྱིའི་འཕྲོད་བསྟེན་ཚོགས་པས་འཛམ་གླིང་ཁྱོན་ཡོངས་ཀྱི་འཕྲོད་བསྟེན་གནས་སྟངས་དང་དགོས་མཁོ་ལ་གཞིགས་པའི་སྤྱི་ཡོངས་ཀྱི་བརྗོད་གཞི་གཅིག་ཀྱང་གཏན་འབེབས་གནང་བཞིན་ཡོད་པ་རེད། འདི་ལོའི་འཛམ་གླིང་འཕྲོད་བསྟེན་ཉིན་མོའི་བརྗོད་གཞི་ནི་སོ་སོའི་གཟུགས་པོའི་ཁྲག་ཤེད་སྟངས་འཛིན་བྱེད་རྒྱུ་དེ་ཡིན་པ་རེད། སྤྱིར་བཏང་ཁྲག་ཤེད་ན་ཚ་འདི་ད་ལྟའི་དུས་རབས་འདིའི་ནང་གི་ན་ཚ་ཉེན་ཚབས་ཆེན་པོ་ཞིག་བརྩི་གི་ཡོད་པ་རེད། གང་ཡིན་ཟེར་ན་ཁྲག་ཤེད་འདི་ལ་ནད་རྟགས་མངོན་གསལ་དོད་པོ་དེ་འདྲ་གང་ཡང་མེད་དུས། མང་པོ་ཞིག་གིས་སྣང་མེད་ཤོར་གྱི་ཡོད་པ་དང་། ཁྲག་ཤེད་འཕར་བའི་རྐྱེན་གྱིས་སྙིང་དང་མཁལ་མ་ལ་སོགས་པའི་དབང་པོར་སྐྱོན་གཏོང་གི་ཡོད་པ་དང་། ལྷག་པར་དུ་གློ་བུར་ཐོལ་རྒྱག་དེ་འདྲ་ལ་རི་འགྲོ་ཡས་ལ་སོགས་པའི་ཉེན་ཚབས་ཆེ་བའི་ན་ཚ་མང་པོ་ཞིག་ཡོང་གི་ཡོད་པ་རེད། ཡིན་ན་ཡང་སྟབས་ལེགས་པ་ཞིག་ལ་དེ་ལ་སྔོན་འགོག་ཡོད་པ་ཞིག་ཀྱང་རེད། བྱས་ཙང་ད་རིང་ང་ཚོས་འཛམ་གླིང་འཕྲོད་བསྟེན་ཉིན་མོའི་བརྗོད་གཞི་དང་འབྲེལ་ནས་ཁྲག་ཤེད་སྐོར་ལ་སློབ་སྟོན་ཞུ་རྒྱུ་ཡིན། ཐོག་མ་དེ་ལ་རྒྱལ་སྤྱིའི་འཕྲོད་བསྟེན་ཉིན་མོ་འདིའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གི་ལམ་སྟོན་གསུང་བཤད་འདི་གཅིག་གཟིགས་རོགས་གནང་། ཕྱི་ཟླ་4པའི་གི་ཚེས་7ཉིན་མོ་དེ་རྒྱལ་སྤྱིའི་གི་འཕྲོད་བསྟེན་ཉིན་མོ་དུ་སྲུང་བརྩི་ཞུ་བ་རེད། ད་ལན་གྱི་ད་ལོའི་གི་འཕྲོད་བསྟེན་ཉིན་མོ་གི་བརྗོད་གཞི་དེ་ཨ་ནི་ཁྲག་ཤེད་ཀྱི་ཁྲག་ཤུགས་ཀྱི་ནད་གཞི་དང་འབྲེལ་བ་ཡོད་དུ་ཆགས་བསྡད་ཤག་བྱས་ཙང་ང་རང་ཚོའི་སྤྱི་ཚོགས་ནང་ལ་ད་འཛམ་བུ་གླིང་ཡོངས་ལ་རེད། ཁྲག་ཤེད་ནད་གཞི་འདི་ད་དཀའ་ངལ་ཆེན་པོ་ཞིག་ཏུ་ཆགས་བསྡད་ཡོད་རེད། ཨིན་ཇི་སྐད་ནང་ཞུས་ན་ hypertension, high blood pressure། འཛམ་བུ་གླིང་འདི་ནང་ད་ནད་གཞི་འགོས་ནད་རེད། ད་ནད་གཞི་འགོས་ནད་མ་ཡིན་པ་ད་སྤྱི་བཏང་ནས་ཕྱི་དངོས་པོ་ཡར་རྒྱས་འགྲོ་བྱས་གནས་སྟངས་ཡར་རྒྱས་འགྲོ་ཡོང་དུས་ག་ནི་འདི་འདྲའི་གི་ཐོག་ནས་ད་ཞལ་ལག་ནང་ལ་ཚྭ་ད་ཅིག་ཚྭ་མང་པོ་མཆོད་ཡ་དང་ཁ་ལག་ད་ལུས་རྩལ་གང་ཉུང་ཉུང་ལུས་རྩལ་ཉུང་ཉུང་ཡོད་པའི་ཐོག་ནས་རེད། འགུལ་སྐྱོད་ཞེ་དྲག་མེད་པའི་ཐོག་ནས་རེད། དེ་ནས་ད་ལྟ་ཆང་རག་རིགས་དང་ཐ་མག་རིགས་དང་དེ་འདྲའི་མང་པོ་མཆོད་པའི་རྐྱེན་གྱིས་ད་རྒྱུ་རྐྱེན་མང་པོ་ཅིག་རྐྱེན་གྱིས་ཨ་ནི་འཛམ་གླིང་འདི་ནང་ད་མི་མང་པོ་ཅིག་ལ་ཁྲག་ཤེད་ཀྱི་ནད་གཞི་འདི་མང་པོ་ཞིག་ཏུ་སླེབས་ཡོང་གི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལ་ཁྲག་ཤེད་ནད་གཞི་འདི་དཀའ་ངལ་གང་ལ་གང་འཚམ་ཆེན་པོ་རེད་ཤག་བོད་པའི་གི་གཞིས་ཆགས་ཁག་ནང་ང་ཚོ་དུ་ལྟ་ཡོང་དུས་ག་ནི་ལོ་རྒན་པ་མང་པོ་ཅིག་ལ་ཨ་ནི་ཁྲག་ཤེད་ཀྱི་ནད་གཞི་ཡོད་པ་འདི་གསལ་པོ་ཆགས་བསྡད་ཤག་བྱས་ཙང་ད་ལན་གྱི་འཕྲོད་བསྟེན་ཉིན་མོ་གི་བརྗོད་གཞི་འདི་ཁྲག་ཤེད་ནད་གཞི་སྐོར་ཡིན་པ་སོང་ཙང་ཚང་མས་ཀྱི་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་གཞིས་ཆགས་ཁག་ཚང་མ་ལ་ང་ཚོ་དུ་ཁྲག་ཤེད་ད་ལན་འཕྲོད་བསྟེན་ཉིན་མོ་དུ་སྲུང་བརྩི་ཞུ་བའི་ཐོག་ནས་ནད་གཞི་འདིའི་ཐོག་ལ་གོ་རྟོགས་ལས་འགུལ་ཤུགས་ཆེན་པོ་དུ་སྤེལ་བསྡད་ཀྱི་ཡོད། རྡ་རམ་ས་ལ་ཆ་བཞག་པ་བྱས་ན་ང་ཚོ་མེག་ལོར་གྷན་ཇི་ལ་ཨ་ནི་འཕྲོད་བསྟེན་ལས་ཁུངས་རེད། ང་ཚོ་བདེ་ལེགས་སྨན་ཁང་རེད། སྨན་རྩིས་ཁང་ང་ཚོ་མཉམ་རུབ་ཐོག་ནས་ཨ་ནི་དུ་འཕྲོད་བསྟེན་ཉིན་མོ་མཉམ་དུ་སྲུང་བརྩི་ཞུ་བསྡད་ཀྱི་ཡོད། འདི་སྐབས་སུ་མང་ཚོགས་སོ་སོ་ངོས་ནས་ད་དོ་སྣང་ཡོད་མཁན་ཚོ་གིས་སོ་སོའི་གི་ཁྲག་ཤེད་ཀྱི་ཚད་གཞི་འདི་ག་འདྲས་ཡིན་མེད་བརྟག་དཔྱད་བྱེད་ག་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ཨ་ནི་འདི་ནས་གཞིས་ཆགས་ཁག་ལ་ཡིན་ནའི་རེད། ཨ་ནི་ས་གནས་ས་ཐོག་ལ་འཕྲོད་བསྟེན་ཉིན་མོ་སྲུང་བརྩི་ཞུ་བའི་སྐབས་སུ་ཨ་ནི་ཕ་གིའི་གི་ནད་གཞི་འདིའི་ཐོག་ལ་གནས་ཚུལ་ཆ་ཚང་ཤེས་པ་བྱེད་ཡ་ཆེད་དུ་འདི་གའི་འདུ་འཛོམས་འདི་གའི་ལ་ཕེབས་ཡ་དང་ཨ་ནི་ཁྲག་ཤེད་ཡིན་གཅིག་མིན་གཅིག་བརྟག་དཔྱད་བྱེད་རོགས་གནང་ལབ་ནས་འདུག་ཞུ་ཡ་ཡིན། ཨ་ནི་གཙོ་བོ་འདི་ད་ཁྲག་ཤེད་ནད་གཞི་འདི་སྤྱི་བཏང་ནས་སྔོན་འགོག་བྱེད་ཐུབ་ཡས་ཀྱི་ན་ཚ་ཆགས་བསྡད་ཡོད་རེད། བྱས་ཙང་ཚང་མས་ཀྱི་དུས་རྣམ་པ་ཀུན་ཏུ་ཨ་ནི་སོ་སོའི་གི་ཞལ་ལག་རེད། སོ་སོའི་སྤྱོད་པ་རེད། འདི་གའི་ཐོག་ལ་དོ་སྣང་གནང་བྱས་ཨ་ནི་འཕྲོད་བསྟེན་དང་ལྡན་པ་བྱེད་དགོས་འདི་དཔེ་གལ་ཆེན་པོ་རེད་ཤག་ལབ་ནས་ཞུ་ཡ་ཡིན། ཨ་ནི་གཙོ་བོ་ད་རིང་དེ་འཕྲོད་བསྟེན་ཉིན་མོ་དང་སྟབས་བསྟུན་བྱས། ཨ་ནི་ང་མ་ད་ལྟ་གཞིས་ཆགས་ལྷོ་ཕྱོགས་གཞིས་ཆགས་ཁག་ཏུ་བཅར་གྱི་ཡོད། ཨ་ནི་ད་རིང་སང་ཉིན་གནངས་ཉིན་ཀ་འཕྲོད་བསྟེན་ཉིན་མོ་གི་དུས་ཚོད་འདི་ད་མ་ཀོ་ལེ་གྷལ་གཞིས་ཆགས་དུ་འཁེལ་གྱི་འདུག་བྱས་ཙང་ཕ་གིའི་མང་ཚོགས་ལ་དུ་ང་རང་ངོས་ནས་དུ་འགྲེལ་བཤད་རྒྱག་ཡ་དང་འདི་གའི་དུ་ད་ལྟ་འཆར་གཞི་དུ་བང་བསྒྲིགས་བཞག་ཡོད། ད་ད་རིང་འཕྲོད་བསྟེན་ཉིན་མོ་དུས་ཚོད་དང་སྟབས་བསྟུན་བྱས་གནད་དོན་གཅིག་ཐོག་ལ་ཞུ་ན་བསམ་སོང་། གཙོ་བོ་འདི་ད་ང་ཚོ་ད་ལན་འཕྲོད་བསྟེན་ལས་ཁུངས་ངོས་ནས་ང་ཚོ་ལས་གཞི་གལ་ཆེན་པོ་ཞིག་ད་སྤེལ་གྱི་ཡོད་རེད། ལས་གཞི་འདིའི་མིང་ལ་ད་ལྟ་འཕྲོད་བསྟེན་ཉེན་སྲུང་ལྟ་བུ་སྨན་བཅོས་ལྟ་སྐྱོང་ལས་གཞི་ཟེར་འདུག་ཞུ་གི་ཡོད་རེད། ད་ལས་གཞི་འདི་འགོ་ཚུགས་བྱས་ད་བར་ལམ་ད་ལོ་གཅིག་འཁོར་འགྲོ་གི་འདུག་ཟླ་ཉིན་2012ཀྱི་ཕྱི་ཟླ་4པའི་ཚེས་1ནས་ང་ཚོ་སྨན་བཅོས་ལྟ་སྐྱོང་ལས་གཞི་འདི་འདུག་འགོ་ཚུགས་པ་རེད། ད་ད་ལན་ལོ་གཅིག་འདུག་འཁོར་འགྲོ་གི་འདུག་ད་ད་ལན་ཕྱི་ཟླ་4པའི་ཚེས་1ནས་ང་ཚོ་གི་སྨན་བཅོས་ལྟ་སྐྱོང་ལས་གཞིའི་ཐོག་ལ་རྩ་འཛིན་ལམ་སྟོན་ཐོག་ལ་ཨ་ནི་མི་མང་ལ་ལས་སླ་བོ་ཡོང་ཡ་ཆེད་དུ་གནད་དོན་ཁག་མང་པོ་ཞིག་ཏུ་འགྱུར་བ་བཏང་ཡོད་རེད། བྱས་ཙང་མང་ཚོགས་ངོས་ནས་ཨ་ནི་དོགས་པ་རྣམ་རྟོག་མེད་པའི་ཐོག་ནས་འདིའི་ཐོག་སྨན་བཅོས་ལྟ་སྐྱོང་ལས་གཞི་འདི་ནང་གང་མང་མང་འཛུལ་ཞུགས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་མ་ཟད་ང་ཚོའི་འཕྲོད་བསྟེན་ལས་ཁུངས་རང་ནས་དབུས་ཀྱི་ལས་བྱེད་ཚོ་ནས་རེད། ས་གནས་ས་ཐོག་ལ་ས་གནས་འགོ་འཛིན་རྣམ་པ་རེད། སྨན་ཁང་འགན་འཛིན་རྣམ་པ་རེད། ལས་བྱེད་རྣམ་པ་ཚང་མའི་གི་ངོས་ནས་སྨན་བཅོས་ལྟ་སྐྱོང་ལས་གཞི་འདིའི་ཐོག་ལ་གོ་རྟོགས་ལས་འགུལ་གང་མང་ད་ལྟ་སྤེལ་དང་སྤེལ་བཞིན་པ་ཡིན། འདི་མ་ཟད་ཨ་ནི་སོ་སོའི་ངོས་ནས་ད་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ལ་ འཛུལ་ཞུགས་ཡོད་འདོད་ཡོད་མཁན་ཚོ་འདི་ནང་ལ་དེབ་སྐྱེལ་གནང་དགོས་ཡ་ད་འདི་གས་དཔེ་གནད་འགག་རེད་ཤག་ང་ཚོ་དུས་ཚོད་དེ་མ་སོང་ད་ལན་སྤྱི་ཟླ་4་པའི་གི་ཚེས་1་ནས་སྤྱི་ཟླ་4་པའི་གི་ཚེས་30་བར་དུ་དུས་ཚོད་དུ་བཀག་བཞག་ཡོད། ཨ་ནི་སྨན་བཅོས་ལྟ་སྐྱོང་ལས་གཞི་འདི་སྤྱི་སྒེར་གཉིས་སྨན་གྱི་ལས་གཞི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད། བཀའ་ཤག་གི་ལྟ་གྲུབ་གསུམ། ལྟ་གྲུབ་གསུམ་ནང་ནས་གསར་གཏོད་དང་རང་ཁ་རང་གསོ་གཉིས་དང་ཐད་ཀར་འབྲེལ་བ་ཡོད་པ་དེ་ལས་གཞི་གལ་ཆེན་པོ་ཅིག་ཏུ་ཆགས་བསྡད་ཀྱི་ཡོད། ཚང་མས་ཀྱིས་སོ་སོའི་འཕྲོད་བསྟེན་ལ་དོ་སྣང་གནང་བའི་ཐོག་ནས་སྨན་བཅོས་ལྟ་སྐྱོང་ལས་གཞི་ནང་གང་མང་འཛུལ་ཞུགས་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། འཕྲོད་བསྟེན་ལས་ཁུངས་ནས་ཀྱི་ཕྱག་བསྟར་གནང་བའི་ད་ལྟ་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་ད་ཕྱག་བསྟར་གནང་རྗེས་ལོ་གཅིག་ཟིན་པ་རེད། འདས་པའི་གི་ལོ་གཅིག་ནང་ལ་ཡང་ཕྱི་མིག་བལྟས་བྱས་ཉམས་མྱོང་བསགས་པ་འདི་གས་དེ་གཞི་ལ་བཞག་པའི་ཐོག་ནས་ཀྱི་ཨ་ནི་ཉེ་ཆར་ད་ལྟ་ང་ཚོ་ལས་གཞི་དངོས་སུ་ལག་བསྟར་ཞུ་མཁན་ས་གནས་ཀྱི་ད་གནད་འགག་ཆེ་ད་ལྟ་སྨན་ཁང་གི་འགན་འཛིན་རྣམ་པ་ཚོ་དང་ཨ་ནི་འཕྲོད་བསྟེན་བཀའ་བློན་དབུ་བཞུགས་ཐོག་ལ་ལས་གཞི་འདི་གི་ལམ་སྟོན་གནང་མཁན་ལྡི་ལི་ལ་ཡོད་པའི་གི་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་Micro Insurance Academy ཁོ་རང་ཚོ་གི་དབུ་འཛིན་གཙོས་པའི་ང་ཚོ་ལྡི་ལི་ལ་ཡ་ད་ལོ་གཅིག་ནང་ལ་ཡ་སྐུ་ངལ་ག་རེ་འཕྲད་སོང་། ཨ་ནི་སྐུ་ངལ་འདི་གས་དེ་ག་འདྲས་སེལ་གྱི་ཡིན་པ། ཉམས་མྱོང་ག་རེ་བསགས་སོང་། དེ་འདྲའི་ཐོག་ལ་ཡ་ཉི་མ་གཉིས་དང་གཉིས་ཙམ་ཅིག་མི་སྒེར་ལ་ཡ་ཚོགས་འདུ་ཚོགས། འདི་གས་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་འཕྲོད་བསྟེན་ལས་ཁུངས་ལ་ཡ་གོ་བསྡུར་མཐིལ་ཕྱིན་པ་ཞིག་གནང་བྱས་རྗེས་མཐའ་མ་ད་ལོ་གཅིག་གི་ཉམས་མྱོང་གཞི་ལ་བཞག་པའི་ཐོག་ནས་ཀྱི་སྔོན་མའི་གི་གཏན་འབེབས་གནང་བའི་ལས་གཞི་འདི་ལ་ཡ་ད་ལྟ་འགྱུར་བ་དོན་ཚན་ཁ་ཤས་གནང་དགོས་ཡག་གི་ཕྱག་འབུལ་ཅིག་བཀའ་ཤག་ལ་ཞུས་པའི་ཐོག་ནས་ཀྱི་ཨ་ནི་བཀའ་འཁྲོལ་རག་བྱས་རྗེས་ད་ལྟ་ད་འགྱུར་བ་ཕྱིན་བསྡད་ཡོད་རེད། དེའི་གསལ་བསྒྲགས་འདི་གས་འདི་ད་ས་གནས་འགོ་འཛིན་རྣམ་པ་ཚོ་གཙོས་པའི་གི་ཨ་ནི་སྨན་ཁང་འགན་འཛིན་ཚང་མ་ལ་ཡ་ས་གནས་ཚང་མ་ལ་ཡ་ང་ཚོ་གི་གསལ་བསྒྲགས་ཞུས་ཟིན་པ་ཡིན། འགྱུར་བ་ཕྱིན་པའི་གནད་དོན་གལ་ཆེ་འདི་གས་དེ་ཞུས་པ་ཡིན་ན། གནད་དོན་དང་པོ་དེ་དེ་སྔ་ཡིན་པ་ཡིན་ན་ད་ལྟ་ལས་གཞི་འདིའི་ནང་ནས་ཀྱི་ཚོགས་མིའི་གི་རིམ་པ་དེ་ལྔ་ལ་དབྱེ་བ་ཕྱེ་གནང་ཡོད་རེད། རིམ་པ་དང་པོ་དེ་ང་ཚོ་གཞུང་གི་ལས་བྱེད་རྣམ་པ། རིམ་པ་གཉིས་པ་དེ་ཉམ་ཐག་རིམ་པ་གསུམ་པ་དེ་ཨ་ནི་བརྒྱ་ཆ་45་དང་50་ངེས་ངེས་ཀྱི་དགོངས་བཞེས་གནང་ཡ། ཨ་ནི་རིམ་པ་བཞི་པ་དེ་ཆ་ཚང་ཕུལ་ཐུབ་མཁན། རིམ་པ་ལྔ་པ་དེ་ཨ་ནི་དགོན་སྡེ་གཙོས་པའི་གི་རྒན་གསོ་ཁང་དང་དེ་འདྲའི་གི་ཅིག་སྦྱོང་བརྡར་ལྟེ་གནས་ཁང་དང་དེ་འདྲའི་ནས་མི་ལྔ་རེ་ཡོང་ཡག་གི་འདུག་སེ་རིམ་པ་ལྔ་ལ་དབྱེ་ཡོད་རེད། ད་ད་ཆ་འགྱུར་བ་ཕྱིན་པ་དེ་རིམ་པ་དང་པོ་དང་གཉིས་པ་དེ་དེ་ནང་ནས་ཚུར་ཕྱིར་འཐེན་ཞུས་བྱས་བྱས། ཨ་ནི་རིམ་པ་གསུམ་པ་བཞི་པ་ལྔ་པ་དེ་ཡ་ད་དང་པོ་གཉིས་པ་གསུམ་པ་ལ་བསྒྱུར་བྱས་བྱས། ད་ལས་བྱེད་དེ་ནང་ལ་མེད་པ་བྱས། ཉམ་ཐག་དེ་ནང་ལ་མེད་པ་བྱས། མེད་དུས་ད་ལས་གཞི་འདི་སྨན་བཅོས་ལྟ་སྐྱོང་ལས་གཞི་འདི་ང་རང་ཚོ་རྒྱ་གར་ནང་ལ་ཡོད་པའི་བཙན་བྱོལ་མང་ཚོགས་ཁ་ཚང་ལ་ཡ་ད་གཙང་མ་གཙང་རྐྱང་ཆགས་ཟིན་པ་འགྱུར་བ་གཅིག་དེ་རེད། འགྱུར་བ་གཉིས་པ་དེ་དེ་སྔ་ཡིན་པ་ཡིན་ན་ད་སྨན་བཅོས་ལྟ་སྐྱོང་ལས་གཞི་འདི་ལ་ཡ་ནད་པ་སྨན་ཁང་ནང་ལ་ཕྱིན་པ་ཡིན་ན་ཨ་ནི་དངུལ་རྐྱང་སྤྲད་མ་དགོས་པའི་ཐོག་ནས་ནད་པ་མ་གི་སྨན་བཅོས་གནང་། སྨན་བཅོས་ཟིན་པ་དང་སྨན་ཁང་སོ་སོའི་འཕྲོད་བསྟེན་ལ་ཡ་རྩིས་ཁྲ་དང་འཕྲོད་བསྟེན་གྱི་ཨ་ནི་མ་རྩིས་ཚང་བཟོ་ཡག་གི་ལམ་ལུགས་དེ་འདྲས་བྱས་ཏེ། ད་ད་ལྟ་ཉམས་གསོ་བྱས་ཡོང་དུས་ཙམ་པ་འདི་ལ་སྐུ་ངལ་འཕྲད་བྱས་བྱས། ད་འདི་ད་ལྟ་ནང་བཞིན་བྱས་བྱས་སྨན་ཁང་ནང་ལ་ཡ་སོ་སོས་ཕེབས། ཨ་ནི་སྔ་འདོན་དེ་སོ་སོས་གནང་། ཨ་ནི་འདི་སྨན་བཅོས་ལྟ་སྐྱོང་གི་ལམ་སྟོན་གཞིར་བཟུང་བྱས་བྱས། ཨ་ནི་རྩིས་ཁྲ་དེ་གས་དེ་སྨན་ཁང་འགན་འཛིན་ཡིན་ནའི་རེད། ས་གནས་འགོ་འཛིན་ལས་ཁང་ཡིན་ནའི་རེད། མ་ནས་ཀྱི་ཞིབ་འཇུག་མཐིལ་ཕྱིན་པ་གནང་བྱས་བྱས། རྒྱབ་གཉེར་དང་སྦྲགས་ནས་ཨ་ནི་འགེངས་ཤོག་དེ་གས་འབྱོར་བ་ཡིན་ན། ཨ་ནི་ང་ཚོས་ཀྱི་ད་དངུལ་རྐྱང་སྤྲད་མ་དགོས་པ་བྱས་བྱས། སྔ་འདོན་གྱི་ལམ་ནས་ཀྱི་དངུལ་རྐྱང་སྤྲད་མ་དགོས་པ་དེ་གཅིག་འགྱུར་བ་ཕྱིན་ཡོད་རེད། དེ་ནས་འགྱུར་བ་གསུམ་པ་དེ་དེ་སྔ་ཡིན་པ་ཡིན་ན་ད་དངུལ་རྐྱང་སྤྲད་མ་དགོས་པའི་གི་ལས་གཞི་དེ་ལ་གཞི་བཞག་པའི་ཐོག་ནས་ཀྱི་སྨན་ཁང་རྒྱ་གར་ནང་ལ་ཡ་སྨན་ཁང་ཡག་རིགས་ཡག་ཚད་སྤུས་ཚད་ལྡན་པའི་གི་འཕྲོད་བསྟེན་གྱི་མཐུན་རྐྱེན་གནང་ཐུབ་ཡ་ལ་ཡ་དགོངས་བཞེས་གནང་བྱས་བྱས། སྨན་ཁང་གི་ཐོ་གཞུང་ཞིག་གཏན་འབེབས་ཡོད་དེ། ད་ད་ཆ་སྨན་ཁང་ཐོ་གཞུང་མེད་པ་བྱས། སྔོན་འགྲོའི་གི་ཅིག་འཕྲོད་བསྟེན་གྱི་སྐུ་ངལ་འཕྲད་པ་ཡིན་ན། ཨ་ནི་ཚོགས་མི་རྣམ་པ་ཚོས་ས་གནས་སོ་སོའི་སྨན་ཁང་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་ཡིན་ནའི་རེད། སྨན་རྩིས་ཁང་ཡིན་ནའི་རེད། ད་ག་ནང་བཞིན་ཡང་ང་ཚོའི་སྨན་ཁང་གི་སྨན་པ་མེད་ས་ལ་ཡ་ཆོད་གན་ཐོག་ལ་ཉུང་མཐའ་ལ་MBBS་ཐོན་པའི་གི་རྒྱ་གར་ཆོད་གན་ཐོག་ལ་ཡ་སྨན་པ་བསྐོ་འཛུགས་གནང་ཡོད་རེད། འདི་གས་འདི་ལ་ཐོག་མའི་གི་སྨན་བཅོས་ཁོང་ཚོས་ད་ནི་གནང་། དེ་ནས་གི་ཨ་ནི་ཁོང་ཚོས་གི་ག་བ་ལ་ཡ་སྨན་ཐོ་ཞུ་དགོས་ཡ་གི་གནས་སྟངས་ཆགས་པ་ཡིན་ན་ངོས་སྦྱོར་དང་སྦྲགས་བྱས་བྱས། ཨ་ནི་ད་དེ་སྔ་ཡིན་པ་ཡིན་ན་སྨན་ཁང་ཕེབས་སའི་གི་ཐོ་གཞུང་ཡོད་རེད། ད་ཐོ་གཞུང་དེ་མེད་པ་ཆགས་རེད། ད་གཞུང་དང་སྒེར་སྨན་ཁང་ག་བ་ཕེབས་པ་ཡིན་ནའི་གི་སོ་སོའི་འདོད་པ་ནང་བཞིན་ཞིག་ཕེབས་ཡ་ཡོད་རེད། དོན་དག་གཅིག་དེ་ཡིན། དེ་ནས་དེའི་རྗེས་ལ་འགྱུར་བ་ཕྱིན་པ་དེ་ངོ་སྤྲོད་ལག་འཁྱེར་དེ་རེད། ངོ་སྤྲོད་ལག་འཁྱེར་དེ་དེ་སྔ་ཕུལ་བ་དེ་གས་དེ་དེ་ནང་ལ་ཡ་ཁུངས་བཙན་པོ་བྱས་བྱས་མཛུབ་ཐེལ་བྱས། ཨ་ནི་སོ་སོའི་གི་འདྲ་པར་བྱས་ལོ་རྒྱུས་བྱས་ཨང་རིམ་བྱས་དེ་འདྲའི་གི་ཅིག་ཁོ་བརྡར་བྱས་བྱས་ཨ་ནི་ཆ་ཚང་ཅིག་མཐོང་ཡ་ཡོད་པ་ཅིག་ཡོད་རེད། ད་ད་ཆ་དངུལ་རྐྱང་སྤྲད་མ་དགོས་པའི་གི་གནས་སྟངས་དེ་འགྱུར་བ་ཕྱིན་པའི་དབང་གིས་ཨ་ནི་ད་ལྟ་ང་ཚོས་ངོ་སྤྲོད་ལག་འཁྱེར་མི་མི་རེ་ངོ་རེ་ལ་ཡ་ཕུལ་ཡ་བྱས། ཨ་ནི་དེ་ཡང་ཨ་ནི་ད་ངོ་སྤྲོད་ལག་འཁྱེར་དེ་ཕར་སྤྱན་འབུལ་ཞུས་བྱས་ཏེ་ཨ་ནི་ཚོགས་མི་དེ་རེད་དོ་མ་གཏོགས་ཞིབ་འཇུག་གནང་ཡག་གི་དོན་དག་མ་གཏོགས་གཞན་དག་གང་ཡོད་མ་རེད། དེའི་སྔོན་གྱི་ལག་འཁྱེར་དེ་ལ་ཡ་ཨ་ནི་ནང་མི་ལྔ་ཡོད་པའི་གི་ནང་མི་ཕྱིན་པ་ཡིན་ན་ལག་འཁྱེར་གཉིས་མ་གཏོགས་ཕུལ་གི་ཡོད་མ་རེད། ད་ད་ལྟ་མི་མི་རེ་ངོ་རེ་ལ་ཡ་ཕུལ་བྱས་བྱས་ཅིག་ན་ཚ་ནད་པ་སོ་སོ་སོ་ཨ་ནི་སྨན་ཁང་ལ་ཡ་ཕེབས་པ་ཡིན་ན་སོ་སོའི་གི་ངོ་སྤྲོད་ལག་འཁྱེར་དེ་ བསྟེན་པའི་ཐོག་ནས་སྨན་བཅོས་ཞུ་ཐུབ་ཡག་གི་མཐུན་རྐྱེན་ཞིག་ཕུལ་ཡོད་རེད། དེ་སྔ་ཡིན་པ་ཡིན་ན་ལག་ཁྱེར་གཉིས་ལས་མེད་དུས་ཙམ་པ་མཛུབ་ཐེལ་དེ་སུས་བསྐྱོན་ཡོད་ནའི་གི་འདི་ཕེབས་དགོས་ཀྱི་འདུག་ཟེར་བྱས་སྐུ་ངལ་འདི་འདྲའི་ཅིག་འཕྲད་ཡག་གི་གཞི་རྩ་ཆགས་བསྡད་ཡོད་རེད། བྱས་ཙང་འགྱུར་བ་གཅིག་དེ་ངོ་སྤྲོད་ལག་ཁྱེར་དེ་ཕྱིན་བསྡད་ཡོད་རེད་ཞུ་ཡག་ཡིན། ད་མདོར་བསྡུས་ནས་ཞུས་པ་ཡིན་ན་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་ཨ་ནི་གང་ཐ་མ་ཅིག་ལས་སླ་ལ་གང་ད་ཅིག་མི་མང་གི་ཁོ་ག་རེ་སྟབས་བདེ་བདེ་དོ་འདི་འདྲའི་ལ་ཡ་དགོངས་བཞེས་གནང་བྱས་བྱས་ད་ཉུང་ཉུང་ཚ་ཚ་བྱུང་པ་ཡིན་ན། ཨ་ནི་ཐུགས་རྗེ་ཆེན་པོ་ཞེ་དྲག་ཞུ་མ་དགོས་པའི་ཐོག་ནས་ཀྱི་ཨ་ནི་སོ་སོའི་སྨན་ཁང་ལ་ཕེབས། སྨན་ཁང་ནས་ཀྱི་ཨ་ནི་ཅིག་སྨན་ཁང་ག་པར་ཕེབས་པ་ཡིན་ན་འདོད་པ་ནང་བཞིན་བྱས་བྱས་ད་དེའི་གི་འདུག་བྱས་བྱས་མར་བཟོས་གནང་ཡོད་རེད། ད་ཡིན་ནའི་གི་སྨན་བཅོས་ལྟ་སྐྱོང་གི་ལམ་སྟོན་གཞིར་བཟུང་བྱས་བྱས་རྩིས་ཁྲ་ཡར་ཕུལ་དགོས་ཡ་འདི་གས་དེ་དཔེར་ན་ཅིག་ང་ཚོས་ད་ལྟའི་ཆ་ལ་ཡ་སྨན་ཁོ་ནའི་ཆེད་དུ་མ་གཏོགས་གཞན་ཅིག་ཞལ་ལག་དང་དེ་དེ་བ་ཡང་གཞན་དག་མཆོད་ཡག་རིགས་ལ་ཡ་ཕུལ་གི་ཡོད་མ་རེད། ད་ག་ནང་བཞིན་ཕར་ཚུར་ནད་པ་འོར་འདྲེན་འདི་ཚོ་ཕུལ་གི་ཡོད་མ་རེད། ཡིན་ནའི་གི་ད་ལྟའི་ཆ་ལ་ཡ་སྨན་ཁོ་ནའི་ཆེད་དུ་ལ་ཡ་འདུག་བྱས་བྱས་ཕུལ་གི་ཡོད་ཞུ་ཡ་ཡིན། འདས་པའི་ལོ་གཅིག་རིང་ལ་ཡ་ང་ཚོ་ཚོགས་མི་1000་མ་ཟིན་ཙམ་ཅིག་བྱུང་ཡོད་རེད། འདི་ནང་ནས་ཁེ་ཕན་ཐོབ་མཁན་དེ་ད་400་མ་ཟིན་ཙམ་ཅིག་ལ་ཡ་ཁེ་ཕན་ཐོབ་བྱས་ཕན་ཐོགས་བྱུང་ཡོད་རེད། ད་ལྟའི་ཆ་ལ་ཡ་ང་ཚོ་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་གི་ད་ས་གནས་མང་ཆེ་ཅིག་ལ་ཡ་འགྱུར་བ་ཕྱིན་པ་འདི་གས་དེ་གསལ་བསྒྲགས་བརྒྱུད་རིམ་ཕྱིན་པའི་ཐོག་ནས་ཀྱི་ཨ་ནི་མང་ཚོགས་ལ་གོ་རྟོགས་སྤེལ་གྱི་ཡོད་རེད་ལ། ཨ་ནི་འདི་ནང་ནས་འཛུལ་ཞུགས་གནང་ཡག་གི་ཐོ་འགོད་དེ་ད་འགྲོ་བཞིན་པ་ཡིན་ཞུ་ཡ་ཡིན། ཨ་ནི་ད་ལོའི་གི་ད་ལས་གཞི་འདི་སྤྱི་ཟླ་4་པའི་གི་ཚེས་1་ནས་རྩ་བ་ཟིན་བྱས་ཨ་ནི་རྗེས་མ་ལོའི་གི་2014་གི་ 3་པའི་31་བར་དུ་ལོ་གཅིག་གི་དུས་ཚོད་དེ་འདུག་ཟིན་གྱི་རེད། ཨ་ནི་འདིའི་ནང་ཚོགས་དངུལ་ཕུལ་རྒྱུ་འདི་གས་དེ་ཨ་ནི་ང་ཚོས་ལོ་གཅིག་ནང་ལ་ཡ་སྨན་བཅོས་ཁེ་ཕན་མར་ཕུལ་དགོས་ཡ་བྱུང་པ་ཡིན་ན་མར་ཞུ་གཏུག་ཆོག་གི་རེད་ཞུ་ཡ་གཅིག་དང་། ཨ་ནི་ད་ལྟའི་གི་དེབ་འགོད་ཞུ་ཡ་དེ་གཞི་རྩའི་རྩ་བ་ཟིན་ས་དེ་4་པའི་ཚེས་1་ནས་ཟིན་གནང་གི་རེད་དེ། ཡང་དེབ་འགོད་ཞུ་ཡ་དུས་ཚོད་དེ་ང་ཚོས་ཟླ་བ་གཅིག་ཕར་མར་ཕུལ་ཡོད་རེད། 4་པའི་གི་30་བར་དུ་ལ་ཡ་དེབ་འགོད་ཞུ་ཡ་གི་དུས་ཚོད་དེ་ཕུལ་ཡོད་ཞུ་གི་ཡིན། ཡིན་ནའི་གི་རྩ་བ་ཟིན་ས་དེ་ཨ་ནི་4་པའི་ཚེས་1་ནས་ཟིན་ཡ་རེད། འདི་གས་དེ་མང་ཚོགས་ཀྱིས་མཁྱེན་པའི་ཐོག་ནས་ཨ་ནི་སོ་སོའི་གི་འཕྲོད་བསྟེན་ལ་ཡ་དགོངས་པ་ཆེན་པོ་བཞེས་པའི་ཐོག་ནས་གི་ཨ་ནི་དོ་བདག་གི་འཕྲོད་བསྟེན་ཨ་ནི་ད་ག་ནང་བཞིན་ནང་མིའི་འཕྲོད་བསྟེན་ཨ་ནི་ཅིག་སྤྱི་ཚོགས་ཁོ་རང་གི་འཕྲོད་བསྟེན་ཡར་རྒྱས་ཡོང་ཡ་ཆེད་དུ་འཕྲོད་བསྟེན་ལས་ཁུངས་དགོངས་པ་བཞེས་པ་ནང་བཞིན་ཨ་ནི་ང་ཚོའི་བཙན་བྱོལ་བོད་མི་ཚོའི་གི་དོ་བདག་སོ་སོས་དགོངས་པ་ཆེན་པོ་བཞེས་པའི་ཐོག་ནས་དེའི་ནང་ལ་གང་མང་མང་ཅིག་མཉམ་ཞུགས་ཐུབ་པ་ཡིན་ན་གཉིད་སྨན་གྱི་ལས་གཞི་གལ་གནད་ཆེན་པོ་ཅིག་ཡིན་པ་ད་ངས་ཞུ་མ་དགོས་པ་རེད། མང་ཆེ་མཁྱེན་གྱི་རེད་ཞུ་ཡ་ཡིན། སྤྱིར་བཏང་ནམ་རྒྱུན་ནི་ད་རྒྱུན་ལྡན་ནང་ལོགས་ལ་ར་ད་མི་མང་ནང་ལོགས་ད་ཁྲག་ཤེད་ཁྲག་ཤེད་ལབ་ནས་བཤད་བསྡད་ཀྱི་ཡོད་ར། སྤྱིར་བཏང་བྱས་ན་ང་ཚོ་གི་བོད་སྨན་གྱི་ཐོག་ནས་བཤད་ན་ར་འདི་ལ་ད་མིང་ཁོ་རང་ཁྲག་རླུང་སྟོད་འཚངས་ལབ་ནས། ད་འདི་ན་ཚ་འདི་ག་འདྲས་ཡོང་གི་ཡོད་རེད་ལབ་ན། ང་ཚོ་གི་ད་སེམས་ངལ་སེམས་འཁྲུགས་བྱས་རླུང་བྱས་ར། ད་རླུང་ནང་ལོགས་ལ་ཡང་ང་ཚོའི་ཁྱབ་བྱེད་རླུང་ལ་ད་འདི་ཞིབ་ཕྲ་ཞུ་ད་འགྲོ་དགོས་རེད་བསམ་གྱི་མི་འདུག་ཁ་ཤས་འདི་མི་མང་གི་གོ་རྟོགས་ཆེད་དུ་ཡིན་དུས་ཙམ་པ་ལ། རླུང་དང་ད་ང་ཚོ་གི་ཆང་རག་དང་འདི་འདྲའི་ད་ཞག་རྩི་ཆེན་པོའི་རིགས་དང་འདི་འདྲའི་ཟ་དུས་ཙམ་པ་ལ་ཨ་ནི་འདི་ཚོ་གི་རྐྱེན་པས་ཨ་ནི་ཁྲག་བྱུང་བྱས་ར། ཨ་ནི་ཁྲག་དང་རླུང་གཉིས་བརྡབ་བྱས་འདི་གཉིས་འཁྲུགས་བྱས་ཨ་ནི་ཡར་སྟོད་ལ་འཚངས་ཡོང་དུས་ང་ཚོ་གི་ཁྲག་རླུང་སྟོད་འཚངས། ད་སྤྱིར་བཏང་ནམ་རྒྱུན་བཤད་ཡས་ཀྱི་ཁྲག་ཤེད་ལབ་དེ་ཡོང་སྟངས་དེ་ད་འདི་འདྲས་བྱས་ནས་ཡོང་གི་ཡོད་ར། ག་རེ་ཟེར་ན་ད་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ད་ལྟ་ད་འཕྲོད་བསྟེན་གྱི་གོ་རྟོགས་དེ་ང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལ་ཡིན་དུས་ང་རང་གི་སྤྱི་ཚོགས་ནང་ང་ཚོ་གི་སྤྱི་ཚོགས་ནང་ལ་སྔོན་མ་ང་ཚོ་གི་ད་ལྟ་སྨན་རྩིས་ཁང་ནས་ད་ལྟ་2004་ནས་2008་བར་དུ་ལ་ང་ཚོ་གི་ཁྲག་ཤེད་ཀྱི་ཞིབ་བཤེར་བྱས་ཡོད་ར། ད་ལྟ་རྒྱ་གར་ལྷོ་ཕྱོགས་དང་བྱང་ཕྱོགས་ཀྱི་སྐོར་ལ། འོ་སྐབས་དེ་དུས་ང་ཚོ་གི་ག་རེ་ཤེས་ཡོད་རེད་ལབ་ན། ཇ་བོད་ཇ་འདི་ང་ཚོ་ཀབ་གསུམ་ལས་མང་ང་བཏུང་ན་ཨ་ནི་ཁྲག་ཤེད་ཡོང་ཡས་ཀྱི་གཞི་ཅིག་ཆགས་ཀྱི་འདུག་ག་རེ་ཟེར་ན་ང་ཚོ་གི་ད་ལྟ་གཞོན་སྐྱེས་ནང་ལོགས་ད་འགྱུར་བ་ཐེབས་ཡོད་རེད། སྔོན་མ་རྒན་པ་ནང་ལོགས་ད་ཇ་དམ་ཁོ་རང་རྒྱག་ནས་ད་ཉི་མ་ཉིན་གང་བཏུང་དུས་འདི་ནང་ལོགས་ལ་མར་གྱི་ཞག་རྩི་འདི་ཡོད་པ་ཅིག་ལ་ཨ་ནི་འདི་ནང་ལོགས་ལ་ཚྭ་འདི་ཡོད་དུས་ཨ་ནི་འདི་གི་ཡ་མང་པོ་སྐྱེ་ཡས་ད་ཨ་ནི་ང་ཚོ་གི་ཡང་སྤྱི་ཚོགས་ནང་ལོགས་ལ་ཆང་རག་འདི་ཤུགས་ཆེན་པོ་ཞེ་པོ་ཅིག་བཏུང་གི་འདུག་རྐྱེན་གཙོ་བོ་ད་འདི་གཉིས་ཡོང་གི་འདུག་མི་ཤེས། ཡང་ཕྱི་རྒྱལ་དང་འདི་བ་ལ་ཡིན་ན་ཡང་སེམས་འཁྲུག་ཡས་འདི་སེམས་ཀྱི་ཅིག་ག་ལ་ད་དཀའ་ངལ་འདི་མང་པོ་ཞི་བདེ་མེད་དུས་ཙམ་པ་ལ་ཡང་འདི་གི་གཞི་ཆེན་པོ་ཅིག་མང་པོ་ཡོང་གི་འདུག་ཡང་ཁ་ཤས་ལ་ཡང་ཁོ་རང་ཡང་དབང་པོ་གི་ང་ཚོ་ཡི་ལ་ན་ད་དོན་སྣོད་ལབ་ཀྱི་རེད་བ། ཡང་མཁལ་མ་དང་ཡང་སྙིང་གི་ན་ཚ་འདི་འདྲའི་བྱུང་དུས་ར་ཡང་འདི་ཚོ་གི་རྐྱེན་པས་ཀྱི་ཡང་འདི་འདྲའི་ཁྲག་རྩི་འདི་འདྲ་ཡོང་ནས་ཡང་འདི་འདྲའི་གི་རྐྱེན་པས་ཀྱི་ཡོང་ཡས་ཅིག་ཡོད་རེད། འོ་འདི་རེད། ད་ང་ཚོ་གི་ར་སྤྱི་ཚོགས་ནང་ལ་ངས་ག་རེ་གོ་རྟོགས་སྤེལ་འོ་འདུག་ལབ་ན། འཕྲོད་བསྟེན་ནང་ལ་ཏིས་ང་ཚོ་དོ་སྣང་ཆེན་པོ་ཏིས་ཉུང་ཉུང་ཡོང་གི་འདུག་སྔོན་མ་ང་ཚོ་གི་ཞིབ་དཔྱད་ག་དུས་ག་རེ་ཤེས་ཡོད་ལབ་ན། བརྟག་དཔྱད་བྱེད་དུས་ཙམ་པ་ལ་ད་དངོས་གནས་ཁོ་རང་ལོ་ར་ཡང་50 60་དེ་བ་སླེབས་ཡོད་རེད། མི་ཚེ་ནང་ལ་ཁྲག་ཤེད་བརྟག་དཔྱད་ཁོ་རང་བྱེད་མྱོང་ཡོད་མ། ད་སྨན་རྩིས་ཁང་གི་དངོས་གནས་ཞིབ་བཤེར་བྱེད་ག་འགྲོ་དུས་ར་གསལ་བསྒྲགས་ཤིག་བཏང་ནས་ཨ་ནི་གཞི་ནས་སླེབས་དུས་ཙམ་པ་ཨ་ནི་ང་ཚོ་ཁྲག་ཤེད་ལྟ་དུས་ཁྲག་ཤེད་ཚད་མཐོ་ཞེ་པོ། ད་དངོས་གནས་དེ་དུས་ཙམ་པ་ལ་ར་སྨན་དང་ཟས་སྤྱོད་དེ་ཚོ་མ་འཛེམ་ན་ར་ཨ་ནི་སོ་སོ་གི་ལུས་ཤེད་ལ་ནི་ང་ཚོ་གི་ད་ཁྲག་རྩ་དེ་ཚོ་རྡོལ་ནས་ཧོབ་ཏེ་ཧོབ་ཏེ་ལ་ཉེན་ཁ་ཡོང་ཡས་དང་སྙིང་རྩ་རྡོལ་ཡས་དང་དེ་འདྲས་ཀྱི་ཉེན་ཁ་སླེབས་དུས་ཙམ་པ་ར་ང་ཚོ་གི་སྤྱི་ཚོགས་ནང་ལ་ག་རེ་བྱེད་དགོས་འདུག་ལབ་ན་དུས་ནས་དུས་སུ་ཁ་ཤས་ཁྲག་ཤེད་ལབ་ཡས་དེ་བརྟག་དཔྱད་བྱེད་བདེ་པོ་རོ། དངུལ་ཞེ་པོ་སྤྲད་འོང་མ་སྨན་རྩིས་ཁང་ལ་ཕེབས་ན་འགྲིག་གི་ཡོད་རེད། བདེ་ལེགས་སྨན་ཁང་ལ་ཕེབས་ནའི་འགྲིག་གི་ཡོད་རེད། ས་གནས་སོ་སོ་ལ་འཕྲོད་བསྟེན་གྱི་སྨན་ཁང་ཆུང་ཆུང་ཡོད་དུས་ཨ་ཙི་ང་ལ་འདི་ན་ཚ་འདི་ཡོད་ན་མེད་ན་བསམ་ནས་སོ་སོ་དོགས་པ་སྐྱེས་ནས་ར་བརྟག་དཔྱད་མ་བྱས་ན་ཡང་ཁ་ཤས་ལ་འདི་གི་ནད་རྟགས་འདི་ཞེ་པོ་སྟོན་ཡོང་གི་རེད། མགོ་ལྗིད་ཁོག་ཆེན་པོ་ཆགས་འགྲོ་ར། རྒྱབ་དང་མདུན་གཉིས་གཉིས་ཆ་ག་རེ་རྒྱབ་ནས་ཟུག་རྒྱག་འགྲོ་ར། ཨ་ནི་ལག་པ་དེ་ཚོ་སྦིར་ཡོང་ཡས་འདྲ་བོ་དང་དེ་འདྲས་ཀྱི་ཅིག་ནད་རྟགས་ཤུགས་ཆེན་པོ་ཁ་ཤས་ལ་ནད་རྟགས་ཅིག་སྟོན་གྱི་ཡོད་མ་རེད། ད་དེ་ཚོ་ཡོང་དུས་ར་ཨ་ནི་ཉེན་ཁ་ཚ་བོ་ཡོང་གི་ད་ཁ་ཤས་ཀྱིས་ཨ་ནི་ཞོགས་ཀས་ཀྱི་ཇ་བོད་ཇ་བཏུང་ར། ད་ཉིན་གུང་དེ་བ་ལ་ཕྱི་ལོགས་ལ་མོག་མོག་ག་རེ་ཞག་རྩི་ཆེན་པོ་ཡོད་རྒྱུ་དེ་འདྲས་ཟ། དགོང་དག་དེ་བ་ལ་གྲོགས་པོ་དང་ད་དེ་འདྲས་ཆང་རག་དེ་འདྲས་བཏུང་། ཨ་ནི་ང་ཚོ་གི་ད་ཧ་ད་ཧི་ཊར་དྲོད་དེ་ཚོ་ལ་སྤྲོད་ཡས་འདྲ་བོ་དང་ཉི་མ་དེ་ཚོ་སྤྲོད་ནས་ཤུགས་ཆེན་པོ་སྡོད་དུས་ཨ་ནི་ཀླད་པའི་ནང་ལ་ཁྲག་རྩ་དེ་ཡར་སྟོད་ནང་ལ་ཡར་ཤུགས་ཆེན་པོ་རྒྱང་ཡོང་དུས་ཨ་ནི་གཟུགས་པོ་བཤལ་དང་དེ་འདྲས་ཡོང་གི་འདུག་ད་ང་ཚོ་བོད་སྨན་གྱི་ཐོག་ནས་བཤད་ན་ར། དང་པོ་ངས་ནི་སྨན་མ་བཏང་ངས་ནི་ང་ཚོ་གི་ཟས་དང་སྤྱོད་ལམ་ལས་དེ་ད་གལ་ཆེན་པོ་ཞིག་བརྩི་གི་ར། ད་བོད་སྨན་གྱི་ན་ཚ་ཧ་ད་ཁྲག་རླུང་སྟོད་འཚངས་གཅིག་པོ་ཞིག་ལ་མིན་པ་ན་ཚ་ག་རེ་ལ་ནས་ཡིན་ནའི་རེད། ད་འོ་དེ་ངས་ཞུས་པ་ནང་བཞིན་ར་ཉི་མ་ཚ་བོ་དཀྱིལ་ལ་དྲོད་ཆེན་པོ་དཀྱིལ་ལ་བསྡད་མེད་རྒྱུ་དང་ཨ་ནི་ཆང་རག་དེ་ཚོ་དང་ཚ་ཡོད་ར། ང་ཚོ་ཚ་ཤུགས་ཞལ་ལག་ལ་ཚ་ག་ཚོད་ཉུང་ཉུང་བྱེད་དང་ཨ་ནི་ཆང་རག་དེ་ཚོ་བྱེད་ར། ཨ་ནི་ང་ཚོ་གི་གཟུགས་པོ་ལྗིད་ཁོག་ཆེན་པོ་ད་ག་ལ་གཟུགས་པོ་རྒྱགས་པ་ཚིལ་མང་པོ་ཡོད་ན་དེ་ཚོ་ལུས་རྩལ་རྩེད་ནས་ར། ལུས་རྩལ་དེ་གི་ཡང་ཁ་ཤས་ཀྱི་ཁ་ལོ་ཕྱི་རྒྱལ་དེ་ཚོ་སྨྱོན་པ་འགྲོ་ཉི་མ་ཉི་མ་དཀྱིལ་ལ་འགྲོ་དུས་ཙམ་པ་ལ་ཡང་དེ་གི་གནོད་ཀྱི་དང་ཞོགས་ཀས་དགོང་དག་གནམ་བསིལ་པོ་ག་དུས་ར་ཡང་གོམ་པ་ཤུགས་ཆེན་པོ་བརྒྱབ་ནས་ལུས་རྩལ་མ་ལྗིད་ཚད་དེ་མར་བཅག་ཡ་ཉི་མ་ཉི་མ་ལ་དེ་འདྲས་བྱེད་ཀྱི་ཡོད་ར། འོ་དེ་ང་ཚོ་གལ་ཆེན་པོ་དཔེ་བརྩི་གི་ཡོད་ད། བོད་སྨན་གྱི་ནང་ལོགས་ལ། བོད་སྨན་ནང་ལོགས་ལ་ང་ཚོས་ཀྱི་བཅོས་ཐབས་ཡོད་རེད་ལབ་ན་དེ་ལ་བཅོས་ཐབས་ཡོད་རེད། ག་ཅི་ལབ་ན། ན་ཚ་འདི་ར་སྔོན་ནས་ཧ་གོ་སོང་ན་ད་ཧ་འདོད་ཀྱི་ཟས་དང་སྤྱོད་ལམ་དང་སྨན་འདི་འཛེམ་ན་ང་ཚོས་ཀྱི་ཧ་འདོད་སྨན་རྩིས་ཁང་གི་ཧ་འདོད་བདེ་སྐྱིད་གླིང་ལ་ཁ་སང་ཉི་མ་ཧ་འདོད་2009ལོ་ལ་དེ་གི་ཁྲག་ཤེད་ཀྱི་ཉམས་ཞིབ་ཅིག་བྱས་ཡོད། ད་ཁྲག་རླུང་སྟོད་འཚངས་ཉམས་ཞིབ་བྱེད་དུས་སྐབས་དེ་དུས་ག་རེ་འདུག་ལབ་ན་ར་ནད་པ་ཟས་སྤྱོད་ཡག་པོ་འཛེམ་སྨན་དུས་ཐོག་ཏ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 ག་ཟ་མཁན་ཅིག་ཡོད་ར། འོ་དེ་ཚོ་ཡིན་ན་བོད་སྨན་གྱི་ཏག་ཏག་སིང་དྲག་འགྲོ་གི་མེད་ནའི་ར་བོད་སྨན་གྱི་ཏག་ཏག་ཡག་པོ་ཞིག་བཅག་ཐུབ་ཀྱི་འདུག་ཡང་ཕྱི་ལུགས་ཀྱི་སྨན་ཟ་མཁན་དེ་འདྲས་ཀྱི་ཡོད་རེད། ང་ཚོ་གི་བོད་སྨན་ནང་ལོགས་ལ་ར་ཁྲག་ཤེད་ནང་ལོགས་ལ་ཁྲག་ཤེད་ཆེ་བའི་སྟོད་འཚངས་དང་རླུང་ཤས་ཆེ་བའི་སྟོད་འཚངས་ལབ་ནས་ནད་པ་ཁ་ཤས་རླུང་ཤས་ཆེ་བའི་སྟོད་འཚངས་དེ་ཡོང་དུས་ར་ཕྱི་ལུགས་ཀྱི་སྨན་དེ་རྒྱ་སྨན་དེ་ཤུགས་ཆེན་པོ་བཏང་རྒྱུ་ཡོད་ནའི་དོན་དུ་ཞུ་ཆགས་མ་ཐུབ་དུས་དེ་ཚོ་ལ་ཡང་བོད་སྨན་ཟུང་འབྲེལ་བྱས་ནས་བཏང་ནས་ཡང་དེ་འདྲས་མ་ཆགས་རྒྱུ་གི་ཅིག་ཁ་ལོག་རེད། དེ་འདྲས་ཀྱི་ཡང་ནད་པ་དེ་འདྲས་ཀྱི་དཔེ་མང་པོ་ཡོད་རེད། བྱས་ཙང་སོ་སོ་གི་ད་ཁ་ལོག་ཡག་པོ་ཆགས་ཀྱི་མེད་ན་ར་ཕར་ཕྱོགས་དེ་བལྟས་ནས་ཆགས་ཀྱི་མེད་ན་ཚུར་ཕྱོགས་ལ་འགྲོ་ཡས་དང་ཅིག་ཟུང་འབྲེལ་ཐོག་ནས་བྱེད་ཡས་དང་ཡང་ག་བ་ལ་ཅིག་ཟས་ཀྱི་དང་སྤྱོད་ལམ་གྱི་སློབ་སྟོན་ག་བ་ཡག་ག་བྱེད་ཀྱི་འདུག་དེ་ཚོ་སོ་སོ་སོ་གི་ཁ་ལོག་དོ་སྣང་བྱས་ནས་ཏག་ཏག་བྱེད་ཡས་དང་ང་ཚོ་ད་འཕྲོད་བསྟེན་གྱི་ཁ་ལོག་ཁྱབ་ཁོངས་ཡིན་ནའི་རེད། དེ་ཚོ་གི་མི་མང་ལ་གོ་རྟོགས་སྤེལ་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་སྨན་འདི་ཚོ་ཡིན་ན་རང་ཉིད་ཀྱི་དེ་ལ་སྤྱི་སྙོམས་ཀྱི་སྨན་ཞུས་ན་ཕན་ཐོགས་ཟེར་ཡོད་མ་རེད། ག་ཅི་ན་ང་ཚོ་གི་བོད་སྨན་གྱི་སྨན་བཅོས་བྱེད་སྟངས་ཀྱི་ལུགས་ཅིག་ཡོད་ར། དེ་སོ་སོ་སོ་རང་བཞིན་ལ་ལྟ་ནས་འདི་རེད་མི་ཤེས། ངེད་ཀྱི་ད་རེས་སྨན་འདི་རེད་ལབ་ནས་ར་ནི་ང་ལ་ཁྲག་ཤེད་འདུག་འདི་སྨན་རྩིས་ཁང་ནས་ཉོས་ནས་ཟ་ཡ་དེ་འདྲ་ཡོད་མ་རེད། དེ་སོ་སོ་ལ་ཁྲག་ཤེད་ཡོད་པ་ཤེས་ཀྱི་ཡོད་ན་ར་ནི་སྨན་པ་བསྟེན་གཏུགས་བྱས་ནས་སྨན་པས་ཀྱི་ལམ་སྟོན་གཞིར་བཟུང་ཟས་ཀྱི་སྤྱོད་ལམ་ག་རེ་ཟས་སྤྱོད་བསླབ་ཀྱི་རེད་ལ་སྨན་བཏང་གི་ར། འདི་ཚོ་སོ་སོ་གི་སྨན་པའི་ངག་ལ་ཉན་ནས་ཏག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 ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཁོ་ན་ཚ་འདྲ་མ་སོང་ན་ངས་འདུག་ནམ་རྒྱུན་ནས་དབྱེ་བ་ཕྱེ་བསྡད་དུས་ཙམ་པ་གཅིག་འགོས་ནད་ཀྱི་ན་ཚ་ཅིག་ཡོད་རེད། གཅིག་མ་འགོས་ཡ་གི་ན་ཚ་ཅིག་ཡོད་རེད། ཁོ་མ་འགོས་ཡ་ན་ཚ་ནང་ལོགས་ལ་ཡ་ད་ཕལ་ཆེ་བ་ན་ཚ་ནང་ལོགས་ནས་ཁྲག་ཤེད་བྱས་སྙིང་གི་ན་ཚ་དང་མཁལ་མའི་ན་ཚ་དང་དེ་ཚང་མ་ད་ཕར་ཚུར་འགོས་ཀྱི་ཡོད་མ་རེད། ཡིན་ནའི་མ་འགོས་ཡ་ན་ཚ་ནང་ལ་ཚུད་འགྲོ་གི་ཡོད་རེད། ད་དེའི་ནང་ལོགས་ནས་གཙོ་ཆེ་ཤོས་གཅིག་དེ་ཁྲག་ཤེད་ན་ཚ་དེ་ཆགས་བསྡད་ཡོད་རེད། ད་ཁྲག་ཤེད་ན་ཚ་དེ་ད་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡང་ཆ་བཞག་པ་ཡིན་ན་ཁོ་དཀའ་ངལ་ཆེན་པོ་ཞིག་རེད། དམིགས་བསལ་གྱི་ཡར་ཐོན་ཅན་རྒྱལ་ཁབ་ཚོ་ལ་ཡང་ཧང་སང་ཡང་དཀའ་ངལ་རེད། ཕ་ནས་ཕ་ཁོ་འགོས་ཡས་ཀྱི་ན་ཚ་ཚོ་ཞུགས་ཞུགས་མཁན་ཡོད་མ་རེད། ཡིན་ནའི་ཁྲག་ཤེད་ན་ཚ་དེ་ཤུགས་ཆེན་པོ་ཞིག་སླེབས་ཡོང་གི་འདུག་བ། ད་ད་ག་ནང་བཞིན་པའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཁྲག་ཤེད་ན་ཚ་དེ་དཀའ་ངལ་ཆེན་པོ་རེད་མ་རེད་ཞེས་ལབ་དུས་ཙམ་པ་ཏན་ཏན་རེད་ཤག་ང་ཚོ་དུས་རྒྱུན་དུ་ནས་ནམ་རྒྱུན་ནད་པ་ལྟ་དུས་ཙམ་པ་ཉི་མ་རྟག་པར་རེ་ཞིག་ཁྲག་ཤེད་ན་ཚ་ནད་པ་ཁ་ཤས་ཅིག་ཡོད་པ་རེད། ད་ཁྲག་ཤེད་ལབ་དུས་ཙམ་པ་ཁོ་འདུག་ལྟ་དུས་ཁྲག་ཤེད་གཅིག་པུ་ཅིག་རྐྱང་པ་ཅིག་ཡིན་པའི་བཟོ་འདྲ་ཅིག་ཡོད་རེད། དེ་ལ་ཡིན་ནའི་ཁོ་རྐྱང་པ་གཅིག་པུ་ཅིག་མ་རེད། ཁོའི་མཉམ་དུ་ན་ཚ་མང་པོ་ཞེ་ཅིག་འདྲེས་བསྡད་ཡོད་རེད་མཉམ་དུ། ཁྲག་ཤེད་དེ་ནས་ན་ཚར་བ་ཡིན་ན་དེའི་རྗེས་ལ་ཡ་ག་རེ་ཡོང་གི་རེད་ལབ་དུས། ཁོ་སྙིང་གི་ན་ཚ་ན་ཡ་ཉེན་ཁ་ཡོད་རེད། ཨོ་heart attack་ལབ་འདུག་བ། ད་དོན་དག་རྡོག་རྡོག་དེ་ག་རེ་ལབ་དགོས་རེད། སྙིང་གི་ཁྲག་རྩ་ཚོ་ཕར་ཕྲ་བོ་ཞེ་ཅིག་ཆགས། ཨ་ནི་ཁྲག་རྒྱུག་མ་ཐུབ་བྱས་ཨ་ནི་སྙིང་ཁོ་བས་ལས་ཀ་མ་བྱེད་ཡ་གི་གནས་སྟངས་ཆགས་འགྲོ་འདུག་བ། དེ་ཡོང་སྲིད་རེད། དེ་ནས་མཁལ་མ་ཆ་ཚང་རྦད་འཕྲོ་བརླག་འགྲོ་ཡ་ཉེན་ཁ་ཡོད་རེད། ཨ་ནི་མིག་ག་ལེ་ག་ལེ་འགྲིབ་འགྲོ་ཡ་གི་ཉེན་ཁ་ཡོད་རེད། མིག་ཡག་པོ་མ་མཐོང་ཡ་གི་གནས་སྟངས་དེ་ཆགས་སྲིད་ཀྱི་རེད། ཨ་ནི་དེའི་མཉམ་དུ་ཁྲག་ཤེད་གལ་སྲིད་ན་ཚར་བ་ཡིན་ན་དེ་དང་འབྲེལ་བྱས་ད་ལྟ་ཡང་ཁོ་མཁལ་མའི་གི་དཀའ་ངལ་འཕྲད། དེ་ནས་སྙིང་གི་དཀའ་ངལ་འཕྲད། ཁོ་ནི་ཞག་རྩི་དང་དེ་ཚོ་ཤུགས་ཆེན་པོ་ཞེ་པོ་བྱས་བྱས་ཁོ་རྦད་ མི་ཚེ་གང་ཚ་ཁོ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཡ་གི་དེ་འདྲའི་གི་གཞི་རྩ་ཅིག་ཆགས་སྲིད་འདུག་ཨ་ནི་ཁྲག་ཤེད་ན་ཚ་དེ་ཁོ་མང་པོ་ཅིག་ཁྲག་ཤེད་ཁྲག་ཤེད་ཁྲག་ཤེད་ལབ་དུས་ཙམ་པ་ག་རེ་གོ་གི་ཡོད་རེད་ལབ་པ་ཡིན་ན། ང་ཚོས་ཀྱི་དོན་དག་རྡོག་རྡོག་དེ་ཁོ་བསམ་བློ་ཅིག་བཏང་བ་ཡིན་ན་ཁོ་ཡུར་བུ་དེ་འདྲའི་ནང་ལ་ཆུ་རྒྱུག་གི་འདུག་བ། ངས་ནམ་རྒྱུན་དེ་ནང་ལབ་བསྡད་ཀྱི་ཡོད། ཁོ་ནམ་རྒྱུན་ཡིན་ན་ཁོ་རྒྱུག་ཡས་ཀྱི་ཤུགས་ཚད་ཅིག་ཡོད་རེད་བ། ཁོ་ཏག་ཏག་འགྲོ་དགོས་ཀྱི་ཡོད་རེད། ད་པའིབ་དང་མ་སོང་ན་འདི་ནང་ལ་ཆུ་རྒྱུག་གི་ཡོད་ན། ད་གལ་སྲིད་ཆུ་ཤུགས་དེ་ཤུགས་ཆེན་པོ་ཞེ་པོ་ཆགས་པ་ཡིན་ན་ག་རེ་ཆགས་ཀྱི་རེད། པའིབ་ཀྱི་གསེང་ནས་ནི་ཆུ་མར་ཐོན་འགྲོ་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་རེད་བ། བྱས་ཙང་དེ་འདྲས་བྱེད་དུས་ཙམ་པ་ཁྲག་གི་རྒྱུག་ལམ་ཚོའི་ནང་ལོགས་ལ་ཡ་ཁྲག་དེ་ཤུགས་ཆེན་པོ་ཞེ་པོ་རྒྱུག་པ་ཡིན་ན། ཨ་ནི་ག་ལེ་ག་ལེ་དེ་འདྲས་ཀྱི་ཨ་ནི་ཁྲག་རྩ་ཚོ་ལ་ཡ་དཀའ་ངལ་འཕྲད། ཨ་ནི་ཁྲག་གི་རྒྱུག་ལམ་ཚོ་དེ་བྱས་བྱས་ཨ་ནི་འདུག་སེ་བྱས་བྱས་དཀའ་ངལ་འཕྲད་མཁན་ཤུགས་ཆེན་པོ་ཡོད་རེད། བྱས་ཙང་ཁོ་ཁྲག་ཤེད་མཐོ་དྲགས་འདུག་ལབ་དུས་ཙམ་པ་ཨ་ནི་དོན་དག་རྡོག་རྡོག་ཅིག་ང་ཚོས་བསམ་བློ་བཏང་དགོས་ཡ་ཅིག་ཡོད་རེད་བ། གཅིག་འདི་ཆགས་བསྡད་ཡོད་རེད། གནད་འགག་གཅིག་དེ། ད་དེ་ནས་ཁོ་ཁྲག་ཤེད་ཀྱི་རྐྱེན་ག་རེ་རེད་ལབ་དུས་ཙམ་པ་རྐྱེན་གཙོ་བོ་དེ་ད་མང་པོ་ཅིག་ལ་ཡ་སོ་སོའི་ནམ་རྒྱུན་ནས་ལས་ཀ་བྱེད་ཕྱོགས་ཅིག་ཡོད་རེད་བ། འདི་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ཁྲག་ཤེད་དེ། དུས་རྒྱུན་དུ་ནས་ཞལ་ལག་མཆོད་ཡ་ཚོ་ཁོ་ཚལ་ཚོ་ཡག་པོ་བྱས་ཤིང་ཏོག་ཡག་པོ་བྱས་དེ་འདྲས་ཡོད་པ་ཡིན་ན་ཁྲག་ཤེད་ཡོང་ཡ་གི་ཉེན་ཁ་ཉུང་བ་ཡོད་རེད། དུས་རྒྱུན་དུ་ནས་ཁ་ལག་ནང་ལོགས་ལ་ཡ་ཁོ་ཞག་རྩི་ཤུགས་ཆེན་པོ་ཞེ་པོ་དེ་འདྲས་ཟ་གི་ཡོད་པ་བྱས། ཨ་ནི་དེ་ཁ་ལག་ཁོ་ཕལ་ཆེ་བ་དམིགས་བསལ་གྱི་ད་ལྟ་ཞག་རྩིའི་ནང་ལོགས་ནས་སེམས་ཅན་གྱི་ཚིལ་ལུ་སྦྱོར་བ་དེ་ཚོ་ཁོ་ཉེན་ཁ་ཤུགས་ཆེ་འདུག་ཁྲག་ཤེད་ན་ཡ་གི་ཁོ་ཉེན་ཁ་ད་མ་སོང་ན། དེའི་མཉམ་དུ་ཨ་ནི་ལས་ཀ་ཞེ་དྲག་མ་བྱས་པ་བྱས། ཨ་ནི་ལྗིད་ཁོག་དེ་ཆེ་རུ་ཆེ་རུ་ཆེ་རུ་ཕྱིན། ཨ་ནི་ཁ་ལག་ཟ་ཡ་ཚོ་དེ་འདྲའི་འདྲ་བོ་ཅིག་ཟས་དེ་འདྲ་བྱས་ན་དེ་དཔེ་དཀའ་ངལ་རེད་ཤག་ལྗིད་ཁོག་ག་ཚོད་ཆེ་རུ་ཕྱིན་པ་ཡིན་ན་དེ་གམ་གྱི་ཁྲག་ཤེད་ལ་ཡ་ཉེན་ཁ་ཤུགས་ཆེ་ཡ་ཡོད་རེད། ད་ཁོ་ང་ཚོའི་སྤྱི་ཚོགས་ནང་ལ་ད་ལྟ་ཐད་ཀར་ད་སླེབས་འདུག་ཟེར་ལབ་ཀྱི་མེད། ཡིན་ནའི་ཡིན་པ་ཡིན་ནའི་ཁོ་ཕྱི་ལོགས་ཡར་ཐོན་ཅན་གྱི་ལུང་པ་མང་པོ་ཅིག་ལ་ཡ་ད་ལྟ་ཨོ་བེ་སི་ཊི་ལབ་ཡ་ཅིག་དཀའ་ངལ་ཆགས་བསྡད་འདུག་ད་དེ་རྦད་དཀའ་ངལ་ཤུགས་ཆེན་པོ་ཞེ་པོ་རེད་བ། རྦད་ཚེ་ཨབ་སུ་མ་འདུག་པའི་དཀའ་ངལ་ཆགས་བསྡད་ཡོད་རེད་བ། རྦད་ཤ་རྒྱགས་དྲགས་ཅིག་དོན་དག་རྡོག་རྡོག་དེ། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་དེ་འདྲའི་གི་གནས་སྟངས་དེ་འདྲའི་ག་ལ་གང་འཚམ་ཅིག་སླེབས་ཡོང་གི་འདུག་མི་མང་པོ་ཅིག་རྦད་ད་ཤ་རྒྱགས་དྲགས་ཅིག་ཨ་ནི་དཀའ་ངལ་དེ་འདྲ་འཕྲད་ཡོང་གི་འདུག་ཤ་ག་ཚོད་ཀྱི་རྒྱགས་ག་ཅིག་ལྗིད་ཁོག་ག་ཚོད་ཀྱི་ཆེ་བ་ཡིན་ན་དེ་གམ་ཅིག་གི་དཀའ་ངལ་ཡོད་རེད། མི་ཚང་མ་ལ་ཡ་སོ་སོའི་གཟུགས་པོའི་གི་རིང་ཐུང་ལ་དཔག་པའི་ལྗིད་ཁོག་ཅིག་དགོས་ཀྱི་ཡོད་རེད། གལ་སྲིད་འདི་ལས་ཁོ་འདི་ལ་ཡ་body mass index ཅེས་ཅིག་ལབ་འདུག་བ། གལ་སྲིད་འདི་ཡི་གང་ལ་གང་འཚམ་ཅིག་བརྒལ་བ་ཡིན་ན་དེ་ནས་རྦད་ཁོ་ཚད་དང་བརྒལ་བ་ཟེར་ཅིག་ཁོ་འདི་ནང་ལོགས་ཁོ་ར་ཡོད་རེད་ད། བྱས་ཙང་འདི་ཚོ་དཀའ་ངལ་ཅིག་རེད། གཞན་དག་ཅིག་འདི་ཐ་མག་གཏོང་ཡ་དེ་རེད་ཤག་ཐ་མག་དང་ཁྲག་ཤེད་འདི་ཐད་ཀར་འབྲེལ་བ་ཡོད་རེད། ཐ་མག་ག་ཚོད་མང་ང་འཐུང་བ་ཡིན་ན་འདི་གམ་གྱི་ཁྲག་ཤེད་ན་ཡ་གི་ཉེན་ཁ་དེ་ཤུགས་ཆེ་ཡོད་རེད། ཨ་ནི་ཁྲག་ཤེད་ཙམ་དུ་མ་ཟད་ཨ་ནི་མཉམ་དུ་ད་ལྟ་སྙིང་ལ་ཡ་མཉམ་དུ་ན་ཚ་ཕོག་ཡ་སྦྱོར་བ་འདིའི་ཉེན་ཁ་ཤུགས་ཆེ་ཡོད་རེད། སྙིང་གི་ཁྲག་རྩ་ཚོ་འགག་འགྲོ་ཡ་གི་ཉེན་ཁ་དེ་ཤུགས་ཆེ་ཡོད་རེད། བྱས་ཙང་ཁྲག་ཤེད་དང་དེའི་མཉམ་དུ་ཐད་ཀར་ཅིག་འབྲེལ་བ་ཆགས་བསྡད་ཡོད་རེད། ད་ཁྲག་ཤེད་ཀྱི་ནང་ལོགས་ནས་ད་ལྟ་ན་ཚ་ཡོད་པ་གང་ཟག་ཅིག་ལ་ཡ་ད་ང་ཚོ་སྔོན་འགོག་ག་འདྲ་བྱེད་ཀྱི་ཡིན་པས་ལབ་པ་ཡིན་ན། ད་གཅིག་དེ་རྐྱེན་དེ་ལྡོག་པ་ཡིན་ན་དེའི་སྔོན་འགོག་འདྲ་བོ་ཅིག་ག་ལ་གང་འཚམ་ཅིག་ཆགས་བསྡད་ཡོད་རེད་ད། བྱས་ཙང་ཁྲག་ཤེད་ཀྱི་རྐྱེན་ག་རེ་རེད་ལབ་དུས་ཁོ་ཐ་མག་འཐེན་ཡ་དང་། ཤ་རྒྱགས་པ་བྱས། ཨ་ནི་ལྗིད་ཁོག་མང་པོ་བྱས། ལྗིད་ཁོག་ཆེན་པོ་བྱས། ཨ་ནི་ཁོ་ལུས་རྩལ་ཚོ་མ་རྩེ་ཡ་འདི་ཚང་མ་ཁྲག་ཤེད་ཀྱི་རྐྱེན་ཆགས་བསྡད་འདུག་བ། བྱས་ཙང་དེའི་གི་ལྡོག་པའི་སྤྱོད་ལམ་སྦྱོར་བ། ད་ཞལ་ལག་ནང་ལོགས་ལ་ཡ་ཚལ་མང་པོ་ཟ་ཡ་བླུག་ཡ། ཨ་ནི་ཤིང་ཏོག་མང་པོ་ཟ་ཡ། དེའི་མཉམ་དུ་ད་ལྟ་ཁོ་ག་དུས་ཡིན་ནའི་བསྡད་མ་བསྡད་པ་བྱས། ཁོ་ཡར་མར་གོམ་པ་རྒྱབ་པའི་བཟོ་འདྲ་ཅིག་ཡིན་ན་རེད། ཨེག་སར་སའིཛ་རྩེ་ཡ་དེ་འདྲ་ཡིན་ན་རེད། ཨ་ནི་ཁོ་གཞོན་གཞོན་ཡིན་ན་ག་ལེ་ག་ལེ་ཇོག་གིང་བཟོ་འདྲ་དེ་འདྲ་བྱེད་ཐུབ་པ་ཡིན་ན་དེ་གམ་གྱི་ཁྲག་ཤེད་ཡོང་ཡ་གི་ཉེན་ཁ་དེ་ཤུགས་ཆུང་བ་ཡོད་རེད་བ། ཨ་ནི་ཡང་སེ་ཡང་སེ་སྨན་ཁང་ལ་ཡ་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་རེད། ཡིན་གཅིག་མིན་གཅིག་ཉུང་མཐའ་ལ་ཡ་ལོ་གཅིག་ལ་ཐེངས་མ་གཅིག་ཁྲག་ཤེད་ཚོ་ག་འདྲས་རེད་ཤག་བརྟག་དཔྱད་བྱེད་ཐུབ་ཡ་དེ་གལ་ཆེན་པོ་རེད། དམིགས་བསལ་གྱི་ལོ་ཆེན་པོ་ཞུ། ད་གལ་སྲིད་ཡང་ལོ་ག་ལ་གང་འཚམ་ཆེན་པོ་ཆགས་བྱས་དེ་འདྲས་ཡོད་ན་ཡང་ད་དེ་ལས་ལྷག་ག་བྱེད་ཁེལ་སྲིད་རེད་བ། བྱས་ཙང་དེ་འདྲས་ང་ཚོ་འཕྲོད་བསྟེན་གྱི་སྨན་ཁང་ཚང་མ་ལ་ཡ་ཁྲག་ཤེད་ལྟ་ཡ་ད་དེ་འདྲས་ཀྱི་མཐུན་རྐྱེན་ཡོད་པ་རེད། དེ་ཡིན་གཅིག་མིན་གཅིག་སྨན་ཁང་ལ་ཡ་འགྲོ་བྱས་བརྟག་དཔྱད་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་སྡོམ་འདྲ་བོ་ཅིག་བརྒྱབ་པ་ཡིན་ན་ཁོ་ཁྲག་ཤེད་དེ་ན་ཚ་གཞི་ལྗིད་པོ་ཅིག་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་ཆེན་པོ་ཅིག་རེད་ཤག་ལྷག་དོན་དུ་ད་ལྟ་དགོན་པ་དང་གྲྭ་པའི་ནང་ལོགས། དགོན་པའི་ནང་ལོགས་ལ་ཡ་ད་ལྟ་དགེ་འདུན་པ་བགྲེས་པ་ཚོ་ལ་ཡ་མང་པོ་ཅིག་ལ་ཡ་ཁྲག་ཤེད་ཀྱི་དཀའ་ངལ་འདུག་མཚམས་མཚམས་ངས་ཇ་བོད་ཇ་དང་འབྲེལ་བ་ཡོད་མེད་ཐེ་ཚོམ་འདྲ་བོ་ཅིག་ཟ་གི་འདུག་ཇ་བོད་ཇ་ནང་ལོགས་ལ་ཡ་མར་ཤུགས་ཆེན་པོ་ཡོད་རེད། ཚྭ་ཡོད་རེད། དེ་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་ཅིག་བྱེད་དགོས་ཡ་ཅིག་རེད། དམིགས་བསལ་ཁྲག་ཤེད་དེ་འདྲ་ཡོད་པ་ཡིན་ན་ཇ་བོད་ཇ་བཏུང་ཡ་དེ་ཡག་པོ་མི་འདུག་ད་དེ་འདྲའི་ཐོག་ནས་ཨ་ནི་ཁོ་ལས་ཀ་བྱེད་ཕྱོགས་དེ་ཚོ་ཁོ་ག་ལེ་ག་ལེ་ཁོ་སྤྱི་བཏང་ནས་ནམ་རྒྱུན་དུས་རྒྱུན་དུ་ནས་སྔོན་འགོག་དང་མཉམ་དུ་འབྲེལ་བྱས་ཁོ་ཏོག་ཙམ་ཅིག་ལུས་རྩལ་དང་དེ་འདྲ་རྩེ་ཐུབ་པ་ཡིན་ན་འདི་དཔེ་ཕན་པོ་འདུག་དེ་ཚོ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ཟེར་བྱས་འདི་བྱས་ཡིན། ཨ་ནི་གཞན་དག་གཅིག་དེ་གཞོན་པ་ཚོ་ལ་ཡ་ཐ་མག་འཐེན་ཡ་དེ་གཟུགས་པོ་ལ་ཡ་གནོད་ཀྱི་ཡོད་རེད། ཁྲག་ཤེད་ལ་གནོད་ཀྱི་རེད། སྙིང་གི་ན་ཚ་ལ་གནོད་ཀྱི་རེད། མཁལ་མ་ལ་གནོད་ཀྱི་རེད། འདིའི་འཐེན་བྱས་གློ་བའི་གི་ཀེན་སར་བཟོ་ཡའི་ཉེན་ཁ་ཤུགས་ཆེན་པོ་ཞེ་པོ་ཡོད་རེད། བུ་ཚོ་ཡིན་པ་ཡིན་ན་ཐ་མག་དེ་མང་པོ་འཐེན་པ་ཡིན་ན་སྤུ་གུ་བཟོ་ཡ་གི་ནུས་པ་དང་མ་སོང་ན་ཁོ་ཉམས་འགྲོ་གི་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་ག་ལེ་ག་ལེ་སྤྱི་ཚོགས་ནང་ལོགས་ལ་ཡ་ཐ་མག་འཐེན་ཡ་གི་ཁོ་དར་རྒྱས་དེ་ཏོག་ཙམ་ཆེ་རུ་འགྲོ་གི་ཡོད་བཟོ་འདྲ་ཞིག་འདུག་དེ་འདྲའི་ཐོག་ནས་ཡིན་གཅིག་མིན་གཅིག་གཟབ་གཟབ་བྱས་བྱས་སོ་སོའི་འཕྲོད་བསྟེན་ལ་སོ་སོས་གཟབ་གཟབ་བྱས་བྱས་ཐ་མག་དེ་མ་འཐེན་རོགས་བྱས་ཟེར་བྱས་ངས་འབོད་སྐུལ་ཞུ་ཡ་ཡིན། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་གནང་བར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་2་པའི་ཚེས་26་དང་ཕྱི་ཟླ་4་པའི་ཚེས་6་རེས་གཟའ་སྤེན་པ་དང་། རེས་འགྲོགས་ཟླ་སྐར་ཇི་བཞིན། འབྱུང་འཕྲོད་ས་གཉིས་བཅས། ཉིན་འདིར་ཚེས་ཆ་བཟང་། དེ་སོང་ཙང་། ཚེ་དབང་ཞུ་བ་དང་། ཁ་མཆུ་བརྒྱབ་པ། སྲི་གནོན་གནང་བ། ཁྱིམ་དུ་ཁྱི་བསྟེན་པ། ལྷ་གསོལ་དང་། གོས་དང་རྒྱན་ཆ་གསར་པ་གྱོན་པ། རབ་གནས་ཞུ་བ། ཁང་པ་གསར་པ་དང་གནས་སྤོ་བྱས་པ། ཚོང་ལས་རིགས་དབུ་འཛུགས་གནང་བ། གཤིན་པོའི་ཆེད་དུ་ལས་བྱས་པ། སོགས་ལ་བཟང་བ་ཡིན། འོན་ཀྱང་ཉིན་འདིར་ཆུ་ཚགས་དང་། མཁར་གྱི་སྣམ་བུ་ཟེར་བ་དེ་འཁེལ་ཡོད་པས། ཉིན་འདིར་མཆོག་ཏུ་འགྲུལ་སྐྱོད་གནང་བ་དང་། ཁང་པ་གསར་རྒྱག་དང་། ཁང་པ་ཉམས་གསོ་བྱས་པ། དེ་བཞིན་དུ་ཁང་པ་གནས་སྤོ་གནང་ན་ཉེན་པ་ཡིན་པས། དེ་རིགས་འཛེམ་པ་གནང་དགོས། བོད་ཟླ་2་པའི་ཚེས་27་དང་ཕྱི་ཟླ་4་པའི་ཚེས་7་རེས་གཟའ་ཉི་མ་དང་། ཟླ་སྐར་སྣྲོན། འབྱུང་འཕྲོད་ནས་ཆུ་བཅས་འཕྲོད་སྦྱོར་ངན་པ་ཡིན། དེ་སོང་ཙང་ཕོ་བྲང་གསར་རྒྱག་དང་། གནད་ཡོད་མི་སྣ་དང་མཇལ་འཕྲད་གནང་བ། སྦྱིན་སྲེག་བྱས་པ། ལྷ་གསོལ་དང་། དབང་བསྐུར་བ། གཞན་ཡང་ལས་གཞི་གསར་པའི་རིགས་དབུ་འཛུགས་གནང་ན་བཟང་བ་ཡིན། འོན་ཀྱང་ཉིན་འདིར་བག་མའི་སྣམ་བུ་འཁེལ་ཡོད་པས། བག་མ་གཏོང་ལེན་བྱས་ན་ཉེན་པ་ཡིན་པས་འཛེམ་པ་གནང་དགོས། ཐུགས་རྗེ་གནང་།